རྫོང་སར་བོད་སྨན་གྱི་དགེ་རྩའི་གི་བྱ་དགའ་ཅིག་ད་སྔ་མོ་ནས་ལས་ཀྱིན་པ་རེད། རེད་རེད། དེ་བྱས་ཡོང་དུས་ད་ལག་ཤེས་དེ་གསོ་སྐྱོང་བྱེད། རེད། དེ་བྱས་ཡོང་དུས་ད་ལྟ་ལག་ཤེས་དེ་སོ་ས་དེ་བྱས་ཟིག་གི་ས་རྣམ་པ་རེད་གོ་འདི་སོ། རེད་རེད། ད་འདི་སོ་གི་ཅ་ཁང་སྣེ་ཁ་200་ལྷག་ཅིག་ང་སོ་ས་དེ་བྱས་ཡོད་ནི་རེད། རེད། འདྲ་མི་འདྲ་ཆེད་མཁས་པ། རེད་རྒན། ཆེད་མཁས་པ་ཡིན་ནའང་དེང་སང་འཛམ་བུ་གླིང་གི་སྐད་གྲགས་ཆེ་ཡ། དབྱིན་གོ་གི་ཆེད་མཁས་པ་གི་དེ་གི་གཙུག་ལག་གི་སློབ་ཆེན་སིན་མ་ཏིན་ཡོད་བ། རེད། དེ་གི་དགེ་རྒན་ཆེན་པོ་ཁ་ཤས་དང་། དེ་ནས་ཧྥ་གོ་གི་ད་ཕ་རན་སི་གི་དགེ་རྒན་ཆེན་པོ་ཁ་ཤས་དང་འདི་ཚོ་ལ་ཡང་ངེད་ཚོ་གི་ཟེར་གྱི་ཟེར་ནི་རེད། རེད་གི། ཟེར་ན་ཆགས་ཀྱི་གོ། འོ་ཡ་གི། དེ་ནས་བྱས་ཡོང་དུས་གྱོན་གོས་དེ་ལ་བརྟེན་པའི་ཐོན་རྫས་འདི་ཚོ་རེད་ལ། དཔེར་ན་འདི་ཚོ་འདྲ་ཅིག་ཡིན་ན་དཔེ། འདི་ཚོ་རེད། ལྡེ་མིག་འཇོག་ས་མ་རེད་གོ། དེ་ལྡེ་མིག་འཇོག་ས་རེད་དེ། ཡིན་ནའང་འདིར་ནོར་གྱི་རྔ་མ་ཡིན་ནི་རེད། ཨོ་རེད་རེད། ནོར་གྱི་རྔ་མ་དེ་ལ་ད་ཅིག་དགེ་མཚན་ཆེན་པོ་བརྩི་གི་ཡོད་རེད་གོ། ཅི་རེད་ཟེར་ན། ནོར་གྱི་རྔ་མ་དེ་གཡང་ཡིན་ཟེར། རེད་རེད། ང་ཚོ་གི་གཡང་ཁོ་ཟེར། དེ་ནི་བར་ཆད་སེལ་གི་ཡོད་ཟེར། འདི་རྩིད་པ་ཡིན་ནི། རྩིད་པ་ཡིན་ནི་ཟོག་གི་རྔ་མ་རེད། ང་ཡང་འབྲོག་པ་རེད། དེ་འབྲོག་པ་ཡིན་དུས་འདི་ནི་ངོ་མཚར་ཆེན་པོ་ཅིག་བརྩི་གི་ཡོད་རེད། རེད་གི་རེད། དེ་ས་ཆ་གཞན་མ་ཚེ་སྔ་མོ་འདྲ་ཅིག་ཡིན་ན། ཁ་ཅིག་གི་རྒྱལ་ཁབ་དབྱིན་ལན་དང་པ་ཀི་སི་ཐན་འདྲ་བོ་འདུག་ཁོ་ཚོ་གི་ཁེ་ཐིང་ཟེར་བ་དང་བྱང་ཆེན་གི་ནང་ནས་དེ་འདི་ཤོང་ལ་ཚེ་སྔ་མོ་ཟོག་གི་རྔ་མ་དེ་བོད་ཀྱི་ཚོང་ལམ་ནང་ནས་ཚོང་པ་ནང་གི་ཁུར་འགྲོ་དུས་དེ་ནས་ཏཱ་ལའི་ཞིག་ལུགས་སྲོལ་ཡོད་གི། དེ་ལོ་རྒྱུས་ནང་ན་ཡི་གེ་ཡོད་འདུག་པ་ཞིག་རེད། ཡ་མཚན་རྟགས། ཡ་མཚན་རེད་གི། རེད། དཔེར་ན་རྒྱ་གར་གི་པཎ་ཌི་ཏ་དེ་ཚོ་བོད་ལ་ཚུར་ཆེད་བཤད་ཡང་འགྲོ་དུས་གི་འབུལ་བ་ཅིག་བརྗེ་རུ་བ་ལ། རེད། འབུལ་བ་བརྗེ་རྒྱུ་ཁེ་ད་ཅིག་གླ་རྩི་དང་གསེར་དང་དངུལ་དང་དེ་ཚོ་གི་སྲང་དང་དམ་བེ་ཟེར་མཁན་དེ་འདྲ་མང་པོ་བཅོལ་བ་མ་ཟད། དེ་གི་ནོར་གི་རྔ་མ་100་200་དེ་འདྲ་ཡོད་ཟེར་ཤེས་གི། དེ་འདྲ་གི་ཤུར་ཡོད་ཟེར་ན། དེ་འདྲ་གི་ད་སྔ་མོ་གི་ལོ་རྒྱུས་ནང་ལ་འཁེལ་བསྡད་པ། ད་ནོར་གི་རྔ་མ་དེ་ཅིག་ཡ་མཚན་འདྲ་བརྩི་གི་ཡོད་རེད། ད་ངེད་ཚོ་གི་ཅིག་བཀྲ་ཤིས་པའི་གི་རྫས་འདྲ་བ་བརྩི་གི་ཡོད་རེད། རེད། དེ་བྱས་པ་ན་ངེད་ཚོ་སོ་ས་དེ་འདྲ་ཞིག་འདི་བྱས་ཡོད་དུས་ཁུར་འགྲོ་དུས་ཅིག་ཡོང་གི་ཕྱི་རྒྱལ་དང་དེ་ཚོ་གི་རྒྱལ་ཁབ་ཁ་ཤས་ལ་འདི་བཀྲམ་སྟོན་བྱེད་འགྲོ་དུས་ཉོ་མཁན་དཔེ་མང་པོ་བྱུང་། རེད། རྫི་བོ་གི་ཐོན་རྫས་གི་རྒྱུ་ཆ་ཚང་མ་ཕལ་ཆེར་ནོར་གི་རྩིད་པ་ཨ་རེད། རེད། ནོར་གི་རྩིད་པ་ཞིག་རེད། དེ་རྫི་བོ་ཟེར་མཁན་བ་ཟོག་རྫི་གི་ཡིན་བ། རེད་རེད། དེ་ཡིན།